གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་67པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་ཚན་རིག་ལ་ཞེན་པ་ལོག་པ་ཟེར་བའི་ཨ་ནི་ཚན་པ་གཉིས་པ་དེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། བྱས་ཙང་ཨ་ནི་ཡང་འདོན་ཐེངས་སྔོན་མ་འདི་ལ་ཡང་མུ་མཐུད་བྱས་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། བྱས་ཙང་ཨ་ནི་དགེ་བཤེས་ལགས་ཀྱི་བཀའ་མོལ་དེ་ཚོ་ལ་ཡང་ཨ་ནི་བུ་མོ་ཉི་མ་དང་བུ་ཟླ་བ། ཨ་ནི་པ་སྟོབས་རྒྱལ་ལགས་ཁོ་ཚོ་གསུམ་པོ་དེ་ཧང་སང་བྱས་སླེབས་པ་རེད་ད། དེ་ནས་ཨ་ནི་བུ་མོ་ཉི་མ་གིས་ཨ་ནི་དགེ་བཤེས་ལགས་ལ་ཡང་དྲི་བ་ཅིག་བཏོན་པ་རེད་ད། ཨ་ལས་ཨ་ལས་བྱས་ན་དགེ་བཤེས་ལགས། ཁྱེད་རང་གིས་གསུངས་ན་ཨ་ནི་ཕྱི་ལོ་1900འི་སྐབས་ཀྱི་ཨ་ནི་བོད་ཀྱི་གྲོང་གསེབ་ཀྱི་འཚོ་བ་དེ་ཨ་ནི་དེང་སང་ང་ཚོ་སྐྱེལ་ན་ཡག་པོ་ཡོད་རེད་བྱས་ནས་གསུང་གི་ཡོད་པས་ལགས། གཅིག་གསུངས་གནང་དང་ཟེར་ནས་དྲིས་པ་རེད་ད། སྐབས་དེར་ཨ་ནི་དགེ་བཤེས་ལགས་ཀྱིས་ག་རེ་གསུངས་པ་རེད། འོང་རེད་ད་བུ་མོ། ད་ག་རང་རེད་ད། བྱས་ཙང་སྐབས་དེ་དུས་ཀྱི་ཨ་ནི་རང་ཁ་རང་གསོའི་འཚོ་བ་དེ་ང་ཚོས་སྐྱེལ་བ་ཡིན་ན། ཨ་ནི་ཁོར་ཡུག་གཙང་བ། ནད་དང་མུ་གེ་ཉུང་བ། དམག་འཁྲུག་ཉུང་བ། འགྲན་རྩོད་དང་ཕྲག་དོག་ང་རྒྱལ་ཉུང་བ་སོགས་ཀྱིས་ཨ་ནི་ང་ཚོའི་སེམས་ནང་ལ་ཡ་བདེ་སྐྱིད་ངོ་མ་དེ་ཐོབ་ཀྱི་རེད་ད། བྱས་ཙང་ང་ཚོས་ལོ་100སྔོན་གྱི་ཨ་ནི་སྤྱི་ཚོགས་ཀྱི་འཚོ་བ་ལ་ཡ་རྒྱབ་བཤིག་བརྒྱབ་ནས་འཚོ་བ་ལོངས་སྤྱོད་བྱས་པ་ཡིན་ན། གཞི་ནས་ང་ཚོ་ལ་ཡ་ཞི་བདེ་སྐྱིད་པའི་ཉི་མ་ཅིག་དངོས་གནས་ཤར་གྱི་རེད་ད་བྱས་ནས་གསུངས་པ་རེད་ད་དགེ་བཤེས་ལགས་ཀྱིས། དེ་ནས་དགེ་བཤེས་ལགས་ཕར་ཕེབས་བྱས་ཨ་ནི་མོ་ཊ་དེ་བཅག་བྱས། ད་ཚན་རིག་གིས་བཟོས་པའི་ཅ་ལག་དེ་ཚོས་ང་ཚོ་ལ་མ་སྐྱིད་པ་བཟོ་གི་འདུག་བྱས་ནས་མོ་ཊ་དེ་བཅག་གནང་ནས་མེད་པ་བཟོ་གི་རེད་ད། སྐབས་དེར་བུ་ཟླ་བ་སྐད་ཤོར་བྱས། འོ་ཙི་དགེ་བཤེས་ལགས། དགེ་བཤེས་ལགས། མོ་ཊ་གོང་ཆེན་པོ་དེ་འདྲ་བཅག་ནས་ག་རེ་གནང་ག་མེད་པ་བཟོས་ནས་ག་རེ་གནང་ག་དེ་ལས་ནི་གཞན་དག་ཅིག་ལ་བཙོང་བཞག་ན་འགྲིག་གི་མ་རེད་པས་ཟེར་ནས་བཀའ་འདྲི་ཞུས་པ་རེད་ད། སྐབས་དེར་དགེ་བཤེས་ལགས་ཀྱིས་ནི་བུ་ཟླ་བ་ལ་ག་འདྲ་གསུངས་པ་རེད། མ་རེད་བུ་མ་རེད། གལ་ཏེ་ངས་མི་གཞན་པ་ཅིག་ལ་ཡ་བཙོང་བ་ཡིན་ན་དཀའ་ངལ་དེ་རང་འཇགས་གནས་རྒྱུ་རེད། བྱས་ཙང་དེ་ཚོ་རྩ་མེད་བཟོས་ན་ཡག་ཤོས་རེད་བྱས་ནས་གསུངས་པ་རེད་ད། སྐབས་དེར་ཡང་པ་སྟོབས་རྒྱལ་ལགས་རྦད་དེ་ཧང་སང་བྱས་ནས། དགེ་བཤེས་ལགས། དགེ་བཤེས་ལགས། འོ་ཙི་ལགས། དེ་འདྲ་ཚང་མ་ཨ་ནི་མེད་པ་བཟོས་ན། དཔེར་ན་ང་ཚོ་ཨ་ནི་ལྷ་ས་འདྲ་བོ་ཅིག་ལ་འགྲོ་དགོས་བྱུང་ན། ཨ་ནི་བོང་བུ་ཞོན་ནས་འགྲོ་དགོས་རེད་པས་དགེ་བཤེས་ལགས། ག་འདྲས་སེ་འགྲོ་དགོས་རེད་ཨ་ནི་བྱས་ནས་བཀའ་འདྲི་ཞུས་པ་རེད་ད། ཡང་སྐབས་དེར་བུ་མོ་ཟླ་བས་དགེ་བཤེས་ལགས་ལ་དེ་འདྲ་ཞུས་པ་རེད་ད། དགེ་བཤེས་ལགས། ད་ལྟ་ང་ཚོ་ཨ་ནི་བོད་རྒྱལ་ཁབ་དེ་ཨ་ནི་ཚན་རིག་མ་བྱུང་ཙང་རྗེས་ལུས་ཐེབས་པའི་ཨ་ནི་རྒྱལ་ཁབ་ཅིག་ཆགས་འདུག་ག་ད་དུང་མ་འོངས་པ་ལ་ཡང་དེ་བས་ཨ་ནི་རྗེས་ལུས་ཅན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་མ་རེད་པས། དེ་འདྲ་གནང་ན་ག་འདྲས་རེད་ཅེས་ནས་བཀའ་འདྲི་ཞུས་པ་རེད་ད། སྐབས་དེར་དགེ་བཤེས་ལགས་ཀྱིས་ཨ་ནི་ཁོ་ཚོ་གསུམ་ལ་ཚུར་ཡག་པོ་གཟིགས་བྱས། འོ་དེ་འདྲ་མ་རེད་ད། དེ་འདྲ་མ་རེད་ད། དངོས་གནས་ཁྱེད་རང་གསུམ་གྱིས་བཤད་དེ་ད་ལྟ་གནས་སྐབས་ཀྱི་ནི་གནས་ཚུལ་ཅིག་ལ་བལྟས་བྱས་བཤད་ཀྱི་ཡོད་རེད་ད། ཡིན་ནའི་ང་ཚོས་ཕུགས་རྒྱང་རིང་པོ་ཡ་བསམ་བློ་གཏང་རྒྱུ་དེ་གལ་ཆེན་པོ་རེད་ད། དམིགས་བསལ་ང་ཚོ་ནང་པ་ཚོ་ཨ་ནི་སེམས་ཅན་ཐམས་ཅད་ཤེས་ཀྱི་ཡོད་ཙང་། མ་འོངས་པའི་ཨ་ནི་འཇིག་རྟེན་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཡས་བཟོ་རྒྱུ་ལ་ཡ། ད་ལྟ་ནས་ང་ཚོས་འགོ་ཁྲིད་བྱས་འདི་འདྲ་ཅིག་བྱེད་མ་ཐུབ་ན། མ་འོངས་པ་ལ་ཡ་དེ་བས་ཨ་ནི་བདེ་སྐྱིད་མེད་པ་ཆགས་ཀྱི་རེད་ད། བྱས་ཙང་ང་ཚོས་ཕུགས་ལ་ཡ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་ཡས་ཆེད་དུ་ད་ལྟ་ནས་འགོ་བརྩམས་བྱས་ཨ་ནི་བདེ་སྐྱིད་བསྐྲུན་ཐུབ་པ་བྱེད་དགོས་རེད་ད། འོ་དེའི་ཆེད་དུ་ང་ཚོས་ལས་འགུལ་དེ་སྤེལ་ན་ཡག་པོ་འདུག་ཟེར་ནས་ཞུ་ཡས་དེ་དེ་རེད་ད་ཟེར་ནས་གསུངས་པ་རེད་ད། བྱས་ཙང་ཨ་ནི་ཁོ་ཚོ་གསུམ་གཞི་ནས་མགོ་ཚོས་བྱས། དངོས་གནས་རེད་ཤག་དགེ་བཤེས་ལགས་གསུང་ཡས་དེ་དངོས་གནས་ཕུགས་རྒྱང་རིང་པོའི་ང་ཚོའི་འཛམ་གླིང་འདི་ཞི་བདེ་ལྡན་པ་ཅིག་ཡོང་ཡས་ལ་ད་ལྟ་ནས་འགོ་བཙུགས་དགོས་འདུག་ཟེར་ནས་ཁོ་ཚོ་གསུམ་གཞི་ནས་མགོ་ཚོས་པ་རེད་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རའིབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞིག་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་པོའི་ཉེ་འཁོར་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།